རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟ་ང་ཡོད་ས་དེ་ཡིན་མིན་ན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་ར་ཤོད་ལ་ཡིན། ད་བོད་མིའི་སྒྲིག་འཛུགས་ངོས་ནས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན། དེ་རིང་ཕྱི་ལོ་2026ཟླ་བ་5པའི་ཚེས་12ཉིན་གང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཆིབས་བསྒྱུར་བསྐྱངས་གནང་རྗེས། ཨ་ནི་ཆོས་རའི་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཐམས་ཅད་ལོགས་ལ་ཡང་འདུག་སེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཇལ་ཁ་འདུག་སེ་གནང་སོང་། སོང་ཙང་ད་དེ་རིང་མཇལ་ཁ་གྲུབ་མ་ཐག་ལ་ཡང་ཨ་ནི་ང་ཚོས་ད་ལན་གྱི་བོད་མིའི་སྒྲིག་འཛུགས་སྲི་ཞུ་ལས་བྱེད་རྣམ་པ་ལ་ཡང་མཇལ་ཁ་ཞུ་དགོས་དོན་དང་འབྲེལ་བའི་སྐོར་ལ་ཡང་ཨ་ནི་བཀའ་དྲུང་ཆུ་སྐྱ་སྦྲ་གཉེར་ཚེ་རྒྱལ་ལགས་ཡང་ང་ཚོས་བཅར་འདྲི་ཞུས་ཡོད། ང་ཚོ་ད་ལྟ་སྲི་ཞུ་ལས་བྱེད་རྣམ་པ་ཚོ་སྔོན་མ་ཡིན་ན་མཇལ་ཁ་ཡང་སེ་ཞུས། ཨ་ནི་དེ་ནས་བཀའ་སློབ་སྩལ། དེ་འདྲའི་གི་གོ་སྐབས་བཟང་པོ་ཡོད་རེད། ད་བར་ལམ་ཅིག་ནས་ཕལ་ཆེར་2019ཙམ་ནས་ངས་དྲན་གསོ་བྱས་ན། ཨ་ནི་ང་ཚོ་སྲི་ཞུའི་ལས་བྱེད་ཁ་ཚང་ལ་ཡང་དེ་འདྲའི་མཇལ་ཁ་དེ་འདྲའི་གསོལ་སྩལ་གནང་བ་བྱུང་མི་འདུག་དེའི་བྱས་ཙང་ད་ད་ལྟ་ང་ཚོ་བཀའ་མོལ་ཞུས་བྱས་བྱས། ཨ་ནི་ད་ལས་བྱེད་ནང་ལ་ཡང་སྤྱིར་བཏང་ང་ཚོ་མི་རབས་ཁོ་རང་འགྱུར་བ་ཞིམ་པོ་ཕྱིན་ཤག་ཨ་ནི་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་ཕེབས་ཤག་ད་དེ་འདྲའི་གི་གནད་འགག་ལ་གཟིགས་བྱས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་ཅིག་རག་པ་ཡིན་ན་ཡང་ང་ཚོ་ལས་བྱེད་ལོ་གཞོན་པ་ཚོ་ལ་ཡང་ཅིག་སེམས་འགུལ་དུ་མ་སོང་ནས་ཐེབས་ཡག་དང་བྱིན་གྱིས་བརླབས་ཡག་གི་འདི་དཔེ་མི་སྲིད་སྐལ་པ་བཟང་པོ་ཡོང་གི་རེད། དེ་འདྲའི་བྱས་བྱས་ཨ་ནི་ང་ཚོ་ཡང་གཟིམ་ཆུང་ལ་སྙན་སེང་ཞུས། ཨ་ནི་སྙན་སེང་ཞུས་བྱས་ཨ་ནི་དེ་རིང་ང་ཚོ་འདིར་འདུག་ཐུགས་གཏན་འཁེལ་བ་རེད། དེ་རིང་འདི་ལ་ཡོད་པ་དེ་ང་ཚོ་གངས་སྐྱིད་རང་གི་དབུས་ཀྱི་ལས་ཁུངས་ཡོད་སྐྱོར་དང་དེའི་གི་ཡན་ལག་དེ་ལ་ཐག་ཉེ་འབྲེལ་མཚུངས་ཡོད་སྐྱོར་དེ་གའི་ཁྱོན་ལས་བྱེད་བསྡོམས་པའི་གི་ཆ་ཚང་496ཡོད། 96ནང་ནས་ཀྱི་གཉིས་ཚོ་ད་ལྟ་བཅར་ཐུབ་མི་འདུག་གཞན་ང་ཚོ་ཆ་ཚང་ད་འདི་ནང་ལ་ཉིན་གླ་དང་དང་བླངས་དང་ཆ་ཚང་བརྩིས་ཏེ་འདུག་བྱས་བྱས་རེད་ཞུ་ཡ་ཡིན། ད་འདི་སྐལ་པ་བཟང་པོ་རེད། དཔེར་ན་ང་ཆ་བཞག་པ་ཡིན་ན་ད་རྒན་ཡོལ་ཐོན་ཡག་གི་མི་ལྟ་བུ་ཆགས་དེར་ཕལ་ཆེར་ལོ་33ཙམ་ཞབས་ཕྱི་ཞུས་རེད། ང་ཚོ་ལ་འདིའི་སྔོན་ལ་ཡང་བཀའ་སློབ་དང་མཇལ་ཁ་ཐོབ་མྱོང་ཡོད་རེད། སྐལ་པ་བཟང་པོ་ཞེ་དྲག་རེད། ཨ་ནི་ལྷག་པར་དུ་ད་ལྟ་འདིའི་ནང་ལ་ད་ལས་བྱེད་བགྲེས་གཞོན་བར་གསུམ་གྱི་ཚབ་ཞུས་པ་ཡིན་ན། མཇལ་ཁ་དེ་ད་རྣམ་པ་ཚོས་མཁྱེན་གྱི་རེད། ང་ཚོའི་གི་ད་ཁོག་པའི་སྙིང་ལྟ་བུ་རེད། ལྟ་བའི་མིག་ལྟ་བུ་རེད། ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་བཟང་པོ་དེ་འདྲས་ཀྱི་འཛམ་བུ་གླིང་ལ་ཡོད་མ་རེད། ད་དེ་རྣམ་པ་ཚོས་མཁྱེན་གྱི་རེད། ཨ་ནི་འདིའི་གི་མཇལ་ཁ་ཞུ་ཡ་དེ་ད་ང་ཚོ་བོད་པ་ཙམ་མ་རེད། ཕྱི་རྒྱལ་མི་ཡིན་པ་ཡིན་ནའི་གི་ཆོས་ནང་པ་ཡིན་མིན་ལ་མ་ལྟོས་པའི་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་དེ་དང་གསུང་ཐོས་དུ་བྱུང་པ་ཡིན་ན་ཁོང་ཚོ་དཔེ་དེ་ཞེ་པོ་ཅིག་གི་འདི་བྱིན་གྱིས་བརླབས་པ་ཡོང་གི་ཡོད་རེད་བ། ཨ་ནི་ང་ཚོ་བོད་པ་ད་ཡིན་ད་ཡིན། དེའི་ནང་ནས་ད་ལས་བྱེད་ཚོ་ད་དེ་བས་ཀྱང་བོད་མིའི་སྒྲིག་འཛུགས་ང་རང་ཚོའི་བཙན་བྱོལ་གཞུང་གི་ད་བོད་མིའི་གི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་ཚོ་ལ་ད་ཚོར་བ་དེ་བས་ཀྱང་ཆེན་པོ་ཡོད་རེད། དེའི་བྱས་བྱས་ད་རེས་སེམས་འགུལ་ཞེ་པོ་ཅིག་ཐེབས་ཀྱི་རེད་བསམ་པའི་ང་100ཐམ་པ་ཡིད་ཆེས་ཡོད་ལ། ཨ་ནི་བྱིན་གྱིས་བརླབས་སོང་བསམ་པའི་གི་ངས་ཚང་མའི་ཚབ་ཞུ་འདི་ཞུ་གི་ཡིན་ནའོ། ད་ག་ནང་བཞིན་དེ་རིང་གི་མཇལ་ཁ་དེ་དང་འབྲེལ་བའི་ཐོག་ནས་ད་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་རྒན་གྲས་དེ་འདྲ་རེད། གཞོན་པ་དེ་འདྲ་ཁག་ཅིག་ལ་ཡང་ང་ཚོས་ད་ཅིག་གཙོ་བོ་དེ་རིང་གི་མཇལ་ཁ་དང་འབྲེལ་བའི་ཐོག་ནས་ཁོང་རྣམ་ཚོ་ལ་ཡང་མྱོང་ཚོར་ག་རེ་བྱུང་ཡོད་མེད། ཨ་ནི་བྱེ་བྲག་ཏུ་ད་ཁོང་རྣམ་ཚོ་མི་ལོ་བཅུ་ཕྲག་མང་པོའི་རིང་ལ་ཡང་བོད་མིའི་སྒྲིག་འཛུགས་ལ་ཡང་སྲི་ཞུའི་ཞབས་འདེགས་འདུག་སེ་བསྒྲུབས་ཡོད་པའི་ཆ་ནས། ཨ་ནི་ཁོང་རྣམ་ཚོ་སྒེར་ལ་ཡང་ད་ཅིག་སྲི་ཞུའི་གི་ཉམས་མྱོང་དང་ཚོར་བ་ག་འདྲ་བྱུང་ཡོད་མེད་སྐོར་ལ་ང་ཚོས་བཅར་འདྲི་ཞུས་ཡོད། ད་ང་རང་འདྲ་བོ་ཆ་བཞག་ན་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་འདི་ད་ང་ཚོ་བོད་པ་ཚང་མ་གི་སོ་སོའི་གི་བསོད་ནམས་རེད་བསམ་གྱི་འདུག་འདི་མ་ཚད་ང་ཚོའི་ལས་འགན་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ད་ལྟའི་ཆ་ལ་གནས་སྟངས་འདི་འདྲའི་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ལུང་པ་མེད་ནས་སོ་སོའི་ལུང་པ་དེ་རྒྱ་མི་ཡིས་འཕྲོག་ཡོང་དུས་སྐབས་སུ་ང་ཚོ་ཚང་མ་བོད་པ་ཚང་མ་ལ་ལས་འགན་འཁྲི་བསྡད་ཀྱི་ཡོད་རེད། འདིའི་བསོད་ནམས་དེ་ང་ལ་བྱུང་བ་དེ་གིས་ང་རང་དཔེ་དགའ་བོ་དང་སྤོབས་པ་ཡོད། གང་ཐུབ་ཅི་ཐུབ་ཅིག་སོ་སོ་གི་ཞབས་ཕྱི་ཞུ་ཡས་ད་ག་ག་སོ་སོའི་གཟུགས་པོ་གི་ཤོར་བ་ཡིན་ནའི་འདི་ག་ཅིག་ཞབས་ཕྱི་ཞུ་ཡས་སོ་སོ་ལ་གདེང་ཚོད་ད་ག་ལ་བ་ར་ལས་འགན་རེད་བསམ་པའི་གི་སོ་སོའི་ཆོད་སེམས་འདྲ་བོ་ཅིག་ཡོད། ཨ་ནི་འདི་ག་ནས་ལྷག་པར་དུ་ད་ལྟ་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་ན་དགུང་ལོ་འདི་ག་ཞིག་ཕེབས་ཡོད་རེད། ང་ཚོ་ཚང་མ་བོད་པ་ཚང་མ་ད་ལས་བྱེད་ད་ཡིན་ད་ཡིན་ལྟ་ཅི་མོས་ར་ལ། ང་ཚོ་བོད་པ་ཚང་མས་ཀྱི་ད་ལྟའི་ཆ་ལ་སེམས་ཤུགས་ཆག་སོང་ལབ་ཡ་ད་དེ་འདྲ་ཡོང་གི་འདུག་དེ་འདྲས་ད་ང་ཚོ་གི་ལ་ཆོག་གི་མ་རེད་བསམ་གི་འདུག་ང་ཚོ་བོད་པ་ཡིན་པ་ཙམ་གྱིས་ར། ང་ཚང་མས་ཀྱི་ད་རིང་སྐྱེ་བའི་སྤུ་གུ་ཡིན་ནའི་རེད། ད་ལྟ་སྐར་མ་སྐར་གཅིག་སྐར་ཆ་ཁ་ཤས་ལ་ཤི་ཡས་ཀྱི་མི་ཡིན་པ་ནས་བོད་པ་ཡིན་ཚར་བའི་ཤུགས་ལ་ང་ཚང་མས་ཀྱི་སོ་སོའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་དང་ལྷག་པར་དུ་ནི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་རིང་ལྷག་པར་དུ་ད་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་མཉམ་དུ་ཞུ་དུས་སྐབས་ལ་ལས་རོགས་ཚང་མ། ང་ཚོའི་ལས་རོགས་ནང་ལ་ལོ་ཆུང་བ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་དཔེ་ཁ་ཐུག་མཇལ་ཁ་རག་པ་དེ་འདྲ་དཀོན་པོ་རེད། བྱས་ཙང་ད་དེ་གྱད་ལ་ག་རེ་ཟེར་བ་རེད། ད་མ་འོངས་པའི་ད་འགན་འཁྱེར་མཁན་གྱི་ལས་བྱེད་ཆུང་བ་དེ་གྱད་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཐུགས་སྨོན་དང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དེ་གྱད་ཞེ་པོ་ཅིག་གི་ཕན་གྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ཅི་མཇལ་ཁ་ཞུ་དུས་ལོ་གཞོན་པ་མང་པོ་ཞེ་པོ་ཅིག་མིག་ཆུ་བཏང་གི་འདུག་བ། དེ་སེམས་ཀྱི་ཚོར་བ་ཐོན་གྱི་ཡོད་རེད་ད། དེ་སེམས་ཀྱི་ཚོར་བ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ང་ཚོ་དབུ་ཁྲིད་མཇལ་བ་ཡིན། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་མཇལ་བ་ཡིན། ད་ངའི་སེམས་ནང་ལ་ཡ་དམ་བཅའ་གསར་བ་ཅིག་བཞག་ཟེར་ནས་སེམས་ནང་ཚོར་བ་ཐོན་དུས་ལོ་གཞོན་མང་པོ་ཞེ་པོ་ཅིག་མིག་ཆུ་བཏང་ཡ་དེ་འདུག་སེ་རེད་བསམ་གྱི་འདུག་ད་ང་རང་སྒེར་འདྲ་བོ་བྱས་ན་མཇལ་ཁ་ཐེངས་མང་པོ་ཞུས་པ་རེད། ལྷག་པར་དུ་ད་རིང་འདི་ དགའ་ཚོར་ཆེན་པོ་ཅིག་དང་བསོད་ནམས་ཆེན་པོ་ཅིག་ཡིན་བསམ་བསམ་འདུག་དྲན་སོང་། སྲི་ཞུ་བའི་ལས་བྱེད་ཡིག་ཚད་བཏང་ནས་ལོ་གཅིག་དེ་ཆགས་འགྲོ་སོང་། ཨ་ནི་ད་རིང་འདི་གོང་གསོལ་མཇལ་ཁ་རག་ཡ་འདི་ལ་སེམས་ནང་དགའ་བོ་དཔེ་བྱུང་སོང་། ང་ཚོ་བདུན་ཕྲག་གཅིག་དང་ཕྱེད་ཀ་སྔོན་ནས་ང་ཚོ་ཧ་གོ་ད་ར་དཔེ་དགའ་བོ་བྱུང་སོང་། ཨ་ནི་འདི་མ་ཟད་ང་ཚོ་གྲ་སྒྲིག་དང་ཚང་མ་བྱས། གོང་གསོལ་མཇལ་ཆེད་དུ་མཆོད་པ་གྲ་སྒྲིག་བྱས་ནི་རེད། གཙང་མ་བྱས་ནི་རེད། ད་སེམས་ནང་ཡོད་དགའ་ཚོར་སྐྱེས། ད་རིང་འདི་མིང་མ་འདྲ་སྲི་ཞུ་བའི་ལས་བྱེད་ཐོག་ནས་མིང་བྱས་ནས་མཇལ་ཁ་འགྲོ་གོ་ར། འོ་འདི་གི་དམིགས་བསལ་གྱི་ཚོར་སྣང་མ་འདྲ་སྐྱེས་སོང་། ཨ་ནི་ད་རིང་གོང་གསོལ་ནམ་ཞག་རྒྱུན་དུ་ང་རང་ད་ང་རང་ཆུང་ཆུང་ནས་ད་བོད་གཞུང་ཤེས་རིག་ལས་ཁུངས་དང་གོང་གསོལ་དང་TCVབཀའ་དྲིན་གྱིས་ང་རང་སློབ་སྦྱོང་སྦྱང་ཡ་ཚང་མ་གོ་སྐབས་རག་ར། ཨ་ནི་འོ་དེ་ང་རང་ནམ་རྒྱུན་ནས་སྲི་ཞུ་ཡ་གི་ལས་བྱེད་བྱེད་ཀྱི་འདོད་པ་ཡོད། ཨ་ནི་ལས་ཀ་རག་ར་དགའ་ད་དགའ་བོ་བྱུང་ཟེར་ར། དེ་རིང་དམིགས་བསལ་གོང་གསོལ་མཇལ་དུས་ཙམ་པ་ད་རྗེས་མ་ཨ་ནི་སེམས་ཁམས་དང་འདི་ལུས་ཀྱི་དཀའ་ངལ་མ་འཕྲད་ན་མུ་མཐུད་ནས་སྲི་ཞུ་བའི་ལས་བྱེད་བྱས་བསྡད་ཡིན་ལབ་ནས་ང་རང་སེམས་ནང་ལ་ཨ་ནི་འདྲ་ཅིག་ཚོར་བ་ཤུགས་ཆེན་པོ་སླེབས། ད་རྩ་བའི་ད་རེས་ཀྱི་བོད་མིའི་སྒྲིག་འཛུགས་སྲི་ཞུ་ལས་བྱེད་རྣམ་པའི་མཇལ་ཁ་འདི་ལྟ་བུ་མཚོན་པ་ཡིན་པ་ཡིན་ན། ད་དེ་སྔ་ནས་ཡོད་བསྡད་པ་ཅིག་ཆགས་བསྡད་ཤག་ཡིན་ནའི་ཉེ་བའི་ཆར་ལ་ཡ་ད་2019ཙམ་ནས་ད་ཅིག་ཁོ་རང་ཚོ་ལ་ཡ་མཇལ་ཁ་མ་བྱུང་བའི་རྐྱེན་གྱིས། ཨ་ནི་ད་ལྟའི་ཆ་ལ་ཡ་ད་ཅིག་སྐུ་སྒེར་ཡིག་ཚང་ལ་ཡ་གསོལ་འདེབས་ཞུས་པ་ནང་བཞིན། ཨ་ནི་ད་རེས་ཀྱི་མཇལ་ཁ་དེ་འདུག་སེ་ཞུས་བསྡད་པ་ཅིག་ཆགས་བསྡད་ཤག་ལ། ཨ་ནི་ད་རེས་ཀྱི་མཇལ་ཁ་དེའི་སྐབས་ལ་ཡིན་པ་ཡིན་ན། ད་སྲི་ཞུ་ལས་བྱེད་ཁྱོན་བསྡོམས་པས་500མ་ཟིན་ཙམ། ད་490གྲངས་ཅིག་འདུག་མཇལ་བཅར་ལ་ཡ་ཕེབས་ཀྱི་འདུག་ཅེས་གསུངས་གནང་གི་འདུག་དེ་དང་ཕྱོགས་མཚུངས་བྱས་ད་དེ་རིང་གི་མཇལ་ཁ་གྲུབ་པའི་རྗེས་ལ་ཡིན་པ་ཡིན་ནའི། ཨ་ནི་སྲི་ཞུའི་ལས་བྱེད་ཡོད་དོ་ཅོག་ལ་ཡ་ད་དགའ་ལྡན་ཕོ་བྲང་རང་གི་ངོས་ནས་ཅིག་གོ་སྒྲིག་གནང་བའི་ཐོག་ནས་དེ་གསོལ་ཇ་ཞལ་ཏོག་དང་དེ་གའི་ཆ་ཚང་ལོག་ཅིག་འདུག་ཅེས་གོ་སྒྲིག་འཐུས་ཚང་བྱས་འདུག་ཅེས་ཞུ་གནང་ཤག